ད་གཉིས་པ་ཐུན་ཆེན་བསྟེན་པའི་ཚོགས་བསགས་པ་ཟེར་ཡ་དེ་རེད་ཡ། ད་ས་བཅད་གཉིས་པ་ཐུན་ཆེན་བསྟེན་པའི་ཚོགས་བསགས། ཚོགས་བསགས་པ་ལ་བསོད་ནམས་ཀྱི་ཚོགས་བསགས་པ་གཅིག་བྱས། ཡེ་ཤེས་ཀྱི་ཚོགས་བསགས་པ་འཆི་བ་ཆོས་སྐུའི་ལམ་ཁྱེར་དང་གཉིས་བྱས། བར་དོ་ལོངས་སྐུ་ལམ་ཁྱེར་བསྒོམ་པ་བྱས་གསུམ་བྱས། འོ་ད་དེ་རེད། དང་པོ་ཚོགས་བསགས་པ། ཡེ་ཤེས་ཀྱི་བསོད་ནམས་ཀྱི་ཚོགས་བསགས་པ་ལ་བསོད་ནམས་རྒྱ་ཆེན་པོ་ཡག་པོ་ཅིག་བསགས་ན། ཚོགས་གཉིས་མ་བསགས་པར་སངས་རྒྱས་ཡོང་གི་མ་རེད་བ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཕར་ཕྱིན་ཐེག་པའི་སྐབས་སུ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་བ། ད་དུང་ཡང་པའི་ཐབས་དང་ཐ་མ་སླེབས་དུས་གསང་སྔགས་ལ་ཁྱུག་ཙམ་ཅིག་མ་ཞུགས་པ། ཕར་ཕྱིན་ཐེག་པ་རང་ལམ་གྱི་སངས་རྒྱས་ཐུབ་ཀྱི་ཡོད་མ་རེད། གསང་སྔགས་བླ་མེད་ཀྱི་ལམ་འདི་ལ་བརྟེན་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དང་ཕར་ཚད་བཞག། གྲངས་མེད་གཅིག་གི་ཚོགས་ཡང་བསགས་དགོས་པ་མ་རེད། ཡུན་རིང་ཐུང་བྱས་ན་གྲངས་མེད་གཅིག་ཕར་ལྟར་བཞག། བསྐལ་པ་གཅིག་གི་ཚོགས་ཡང་བསགས་དགོས་པ་མ་རེད། བསྐལ་པ་གཅིག་འགོར་གི་མ་རེད། ཕར་ལྟར་བཞག་ད་བསྐལ་པ་གཅིག་ལས་པའི་ལོ་བརྩི་ཡ་ཡོད་མ་རེད། བསྐལ་པ་གཅིག་ཕར་ལྟར་བཞག་ད་ཨ་ནི་པའི་ལོ་སྟོང་ཕྲག་ཕྱེད་དག་ཡང་འགོར་གི་ཡོད་མ་རེད། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད། གསང་སྔགས། ཕར་ཕྱིན་ཐེག་པའི་སྐབས་སུ་དེ་ནི་པའི་སྦྱིན་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་སྦྱིན་པ་ཚུལ་ཁྲིམས་བཟོད་པ་སོགས་ལ་བསྐལ་པ་མང་པོ་བསླབ་སྟེ་དགོས་ཀྱི་ཡོད་རེད། གསང་སྔགས་སྐབས་སུ་ཡུན་རིང་པོ་བསླབ་མི་དགོས་པ་དེ་ལ་ཁྱད་པར་གྱི་ཁྱད་ཆོས་ལྔ་དྲུག་ཅིག་ཡོད་རེད། གསང་སྔགས་དེ་ཐབས་མཁས་པ་རྒྱ་ཆེན་པོས་ཡོངས་སུ་ཟིན་པ་ཅིག་རེད། དཔེ་བྱས་ན་ཨ་ལི་ད་གང་ག་བཤད་ལོང་མི་འདུག་པ། དཔེར་ན། དཔེར་ན་མཆོད་པ་ཅིག་ཕུལ་རེ་ཡིན་ན། ཡོན་ཆབ་ཆུ་རེད་བ། དེ་ཆུ་ཏིང་གང་ཕུལ་གི་ཡིན་ན། ཏིང་གང་ལས་མེད་ན། ཕར་ཕྱིན་ཐེག་པའི་སྐབས་སུ་ཆུ་དེ་ལ་མཆོད་པའི་སྤྲིན་གཟུངས་འདྲ་ཅིག་དག་བཏོན་བྱས་ཕུལ་བ་ཡིན་ན་ནི་ཆུ་ཡན་ལག་བརྒྱད་ལྡན་ཕུལ་བ་ལ་བརྟེན་ནས་འབྲས་བུ་བས་ད་ག་བརྒྱད་ཙམ་ཡོང་རྒྱུ་ཡོད་ངེས། ཚོགས་རྒྱ་ཆེན་པོ་བསགས་གི་རེད། ཐེག་དམན་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཆབ་ཏིང་གང་ཕུལ་ན། ཧ་ཐུབ་ན་ད་100་200་ཅིག་རེད་ཤས་ཆེ། ཕན་ཡོན་དེ་འདྲའི་ཅིག་གི་འགྱུར་ཡོད་ཤས་ཆེ་ཞེ་དྲག་ཡོད་མ་རེད། ཨོ་ཡ། བྱང་ཆུབ་སེམས་དཔའི་ཏིང་ཡོན་ཆབ་གང་ཕུལ་ན་ནི། ཡང་ཐབས་མཁས་པ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ཙང་ཡོན་ཆབ་གང་པོ་དེ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ཙང་སེམས་ཅན་གྱི་གྲངས་དང་མཉམ་པའི་གྲངས་ཀ་དེ་ཡོད་རེད། སེམས་ཅན་ལ་གྲངས་ཀ་ཡོད་མ་རེད་དང་ཡ། དུད་འགྲོ་ཡི་དྭགས་དམྱལ་བ་དུད་འགྲོ་ས་འོག་གི་འབུ་སྲིན་ནས་མཚོན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་གྲངས་ཀ་ག་ནས་ཡོང་བ། འོ་དེའི་གྲངས་དང་མཉམ་པའི་ཡོན་ཆབ་ཏིང་རེ་རེ་གི་ཕན་ཡོན་དེ་ཡོད་རེད། ད་གསང་སྔགས་ཐེག་པའི་སྐབས་སུ་ཡིན་ན་ཡོན་ཆབ་ཏིང་གང་ལས་མེད་ནའི། ཁོ་བསང་སྦྱང་བྱིན་གྱིས་བརླབས་ཐ་མལ་པའི་སྣང་ཞེན་རྦད་དེ་སྦྱངས་ནས། བྱིན་གྱིས་བརླབས་པའི་སྐབས་དུས། ཨ་ནི་བདེ་བ་དང་སྟོང་པ། རང་བཞིན་བདེ་སྟོང་རྣམ་པ་ཆོས་ཟད་བྱེད་ལས་དབང་པོའི་སྤྱོད་དུ་ཟག་པ་མེད་པའི་བདེ་བ་སྐྱེད་པར་བྱེད་ཅེས་པའི་ཁྱད་ཆོས་གསུམ་ལྡན་དུ་བྱིན་གྱིས་བརླབས་ཕུལ་བ་ཡིན་ཙང་། དེ་ཕར་ཕྱིན་ཐེག་པ་ས་བཅུ་པའི་བྱང་ཆུབ་སེམས་དཔའ་ཚོ་ལ་ཡོད་མ་རེད། འོ་ད་དེ་འདྲ་ཅིག་གི་པའི་ལས་དང་པོ་བ་གིས་བྱེད་རྒྱུ་ཡོད་ངེས་ཅིག། ད་འོ་ན་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ཚོ་གིས་བདེ་སྟོང་གི་རྒྱས་བཏབ་རྒྱུ་མེད་རེད་པས། བདེ་བ་མེད་རེད་པས། སྟོང་པ་མེད་རེད་པས་ཟེར་ན། སྟོང་ཉིད་དུ་རྟོགས་པ་ཡོད་རེད། བྱང་ཆུབ་སེམས་དཔའ་ལ་ཡོད་རེད། ཉན་རང་ལ་ཡོད་རེད། ཡོད་རེད་དེ་བྱང་ཆུབ་སེམས་དཔའི་མཆོད་པ་ཕུལ་བའི་སྒང་ལ་མཆོད་པའི་འཁོར་གསུམ་རང་བཞིན་གྱིས་མེད་པ། ཕུལ་མཁན་ཕུལ་ས་མཆོད་པ་གསུམ་པོ་དེ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཀྱི་རྒྱས་འདེབས་ཡོད་རེད། དེ་རྒྱས་བཏབ་ནས་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ། འཁོར་གསུམ་རང་བཞིན་གྱིས་གྲུབ་པ་མཚན་འཛིན་དང་བཅས་པ་ཕུལ་ན་རང་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ། ཕར་ཕྱིན་དྲུག་ཆར་ལ་དེ་ཡོད་རེད། གསུམ་པོ་དག་ལ་ཕྱག་བྱས་མཆོད་པས་ནི། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བྱ། དབུ་མ་ནང་ལ་ཡོང་བ་དེ་གང་ག་ལ་དེ་ཡོད་རེད། དེ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཡོད་རེད། མཆོད་པ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་དུ་ཡོད་མེད་བྱང་ཆུབ་སེམས་དཔའ་ཚོགས་ལམ་ནས་བྱས་ས་བཅུ་པ་བར་དུ་ཡོད་རེད། འཕགས་ལམ་ཐོབ་སོང་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་རེད། ཡོད་རེད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཙམ་རེད། ཁོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་མ་གཏོགས་ཁོ་སྟོང་སྦྱང་བྱས་ན་ཐ་མལ་པའི་སྣང་ཞེན་སེལ་ཐུབ་ཡོད་མ་རེད། ཐ་མལ་པ་ཁོ་རང་རེད། ད་འོ་ན་སྟོང་ཉིད་རྟོགས་པའི་ཤེས་རབ་ནི་ཡོད་རེད། ད་འོ་ན་བདེ་བ་ཆེན་པོ་མེད་པ་རེད་པས། ཕར་ཕྱིན་ཐེག་པའི་སྐབས་སུ། བདེ་བ་ཡོད་རེད། ཐ་ན་ཕྱི་རོལ་པ་ཡིན་ནའི་ཞི་གནས་སྒྲུབ་དགོས་རེད་དང་མུ་སྟེགས་པ་ཚོ་གིས་ཞི་གནས་སྒྲུབ། ཞི་གནས་ལྷག་ཙམ་བསམ་གཏན་གྱི་དངོས་གཞི་སྒྲུབ་སྲིད་རྩེ་བར་དུ་འགྲོ་རྒྱུ་ཡོད་རེད། ཞི་གནས་ལ་ཧ་ལས་ཡ་ཡོད་མ་རེད། ཞེ་དྲག་གི་ཕན་ཡོན་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ཞེ་དྲག་མེད་ན་ཞི་གནས་ཀྱི་ཐོབ་ཚོར་ཡ་ཡོད་མ་རེད། ཡོད་མ་རེད་དེ་ཞི་གནས་སྒྲུབ་པ་ཙམ་གྱིས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཡོང་གི་རེད། ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོད་རེད། ལུས་ཤིན་སྦྱངས་བདེ་བ་ཤིན་སྦྱངས་ཡོད་རེད་དེ་ཏིང་ངེ་འཛིན་གྱི་བདེ་བ་ཙམ་ལས། བདེ་སྟོང་འགྱུར་ཡག་གི་བདེ་བ་ལ་ས་ཕྱོགས་ཡུལ་ཕྱོགས་སླེབས་ཐུབ་ཀྱི་ཡོད་མ་རེད། ཐེག་པ་གསུམ་གྱི་འཕགས་པ་ཚོ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་སྒོ་དུ་སྟོང་ཉིད་ལ་མཉམ་པར་བཞག་པའི་ཡེ་ཤེས་འཁོར་བཅས་ཀྱི་ཡིད་བདེ་ཡོད་རེད། ཡོད་རེད་དེ་བདེ་སྟོང་འགྱུར་ས་གི་བདེ་བ་ལ་སླེབས་ཐུབ་ཀྱི་ཡོད་མ་རེད། གསང་སྔགས་རྒྱུད་སྡེ་བཞི་ཡི་སྐབས་སུ་འདོད་ཆགས་ལམ་དུ་ཁྱེར་བའི་བདེ་བ་རྒྱུད་སྡེ་བཞི་ཆར་ལ་ཡོད་རེད་དེ། གསང་སྔགས་བྱ་རྒྱུད་དང་སྤྱོད་རྒྱུད་ཚོའི་སྐབས་སུ་སྲོག་རྩོལ་བསྡམས་པའི་བདེ་བ་དེ་གིས་བདེ་སྟོང་འགྱུར་ས་གི་བདེ་བ་དེ་ཕན་ཐོགས་ཀྱི་ཡོད་མ་རེད། བླ་མེད་ཁོ་ན་རེད། ད་ བླ་མེད་ཀྱི་དབང་དུ་བྱས་ན་བདེ་བ་དངོས་གནས་དེ་ནི་ལྷན་སྐྱེས་ཀྱི་བདེ་བ་རེད། ད་ནི་ང་རང་ཚོ་ལ་ལྷན་སྐྱེས་བདེ་བ་དངོས་སུ་མེད་ན་ཡང་། ཨ་ནི་རང་ཉིད་སྐད་ཅིག་གིས་ལྷ་ལ་བཞེངས། ལྷ་ཡོངས་དང་བཅས་པ་ལ་བཞེངས་ནས། ཨ་ནི་ལྷན་སྐྱེས་ཀྱི་བདེ་བ་སྐྱེ་བའི་དམིགས་པ་བྱས། ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་ཉིད་དང་དབྱེར་མེད་དུ་སྦྱར་ནས་ཆུ་ལ་ཆུ་བཞག་པ་དང་རོ་གཅིག་ཏུ་གྱུར་པ་ཅིག་བསམ་བློ་གཏོང་དགོས་རེད་མ་གཏོགས། ཡང་འགའ་ཤས་ཀྱིས་བདེ་བ་སྐྱེ། བདེ་བ་སྐྱེ་འོང་དུས་བདེ་བ་དེ་ལ་འདོད་པའི་འདོད་ཆགས་རིན་པོ་ཆེ་ལ་འགྲོ་གྲབས་བྱེད་དུས། དེ་ནི་སྟོང་ཉིད་སྒོམ། ཁོ་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཟིན་པ་དེ་འདྲ་ཡང་མ་ཡིན་གསུངས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཙམ་གྱིས་ཕན་གྱི་མ་རེད། གང་ཡང་གཉེན་པོ་སྦྱོར་བ་ནུས་པ་གང་ཡང་ད་དུས་སུ་རེད། ལུང་དྲངས་ཏེ་ཅང་ཟིན་རུ་ཡོད་ཤོག་སྟོང་པ་ཉིད་དང་བདེ་བ་ཆེན་པོ་གཉིས་སོ་སོར་མེད་པ། ཆུ་ལ་ཆུ་བཞག་པ་ལྟ་བུ་བདེ་སྟོང་དེ་དགོས་པ་དེ་ལྟ་བུ་དེ་སྔགས་བླ་མེད་ཀྱི་ལམ་ཁོ་ན་ལ་ཡོད་རེད། བྱས་ཙང་ང་རང་ཚོས་ཐེབས་ཆག་ཐེབས་ཆག་ཅིག་ལས་མ་འདོན་ནས་རང་གཞན་བདེ་སྟོང་ཟེར་ཁ་བྱས་དུས། འོ་དེ་མོས་པ་བྱས་ནས་བྱེད་ཀྱི་ཡོད་རེད། དེ་ངོ་ཤེས་ཀྱི་ཡོད་རེད། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་ཕུལ་བ་ཡིན་ཙང་ཚོགས་མཆོད་པ་ཅིག་ཕུལ་ནས་ཚོགས་བསགས་སྟངས་དེ་འདྲ་གི་ཡོད་མ་རེད། So, མགོ་ནས་མར་ག་རེ་གསུངས་སོང་ད་ནི། ཨ་ནི་འོ་རེད། བླ་མེད་ཀྱི་ལུང་གསུངས་པ་རེད། So he's only said the highest. ད་གང་ག་བཤད་དགོས་མ་རེད་ཡོད་ཤོག་བདེ་སྟོང་གི་བླ་མེད་ཀྱི་བདེ་བ། ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་སྦྱར་བའི་ཐབས་དེ་བླ་མེད་ལ་མ་གཏོགས་ཡོད་མ་རེད་གསུངས། ད་རང་གཞན་བདེ་སྟོང་དུ་སྒོམ། རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན་དུ་སྒོམ། ད་བྱེད་ལས་དེ་ལ་ཟག་མེད་ཀྱི་བདེ་བ་སྐྱེད་པའི་ནུས་ལྡན་དུ་བསྒོམས་ནས་ཕུལ་བ་ཡིན་ཙང་། ཟག་མེད་ཀྱི་བདེ་བ་སྐྱེད་པའི་ནུས་ལྡན་བྱེད་དུས་འབྲས་བུ་སངས་རྒྱས་ཀྱི་ས་ཡི་ལོངས་སྤྱོད་དང་མཐུན་སོང་བ་རེད། སངས་རྒྱས་ཀྱི་ས་ཡི་ལོངས་སྤྱོད་དང་རྣམ་པ་མཐུན་སོང་བ་རེད། So བདག་བསྐྱེད་ལ་མཆོད་པ་ཕུལ་ནས་དེ་མཐུན་སོང་བ་རེད། མདུན་བསྐྱེད་ལ་ཕུལ་ནས་སངས་རྒྱས་ས་ཡོངས་དག་བཞི་གི་ནང་ནས་ལོངས་སྤྱོད་ཡོངས་སུ་དག་པ་དང་མཐུན་སོང་བ་རེད། ད་ང་རང་ཚོ་ལྷ་གཅིག་མ་བསྒོམས་ན་མ་གཏོགས། ཡང་ན་ས་གཞི་མི་འགྲོ་ཡ་ལྟ་སྒོམ། འོ་མའི་རྒྱ་མཚོ་སྒོམ། མེ་ཏོག་པདྨ་དང་ཟླ་བའི་གདན་ཞེས་དང་ཐབས་ཤེས་ཟུང་འབྲེལ་ཤ་སྟག་ཅིག་སྒོམ་གི་རེད། ཨ་ནི་དེ་ལས་ལྷག་ཙམ་བྱས་ནས་གཞལ་ཡས་ཁང་སྒོམ་གི་རེད། འོ་དེ་འདྲ་སྒོམ་པ་དེ་སངས་རྒྱས་ཀྱི་ཞིང་དངོས་སུ་བསྒོམས་ནས་ཞིང་ཡོངས་སུ་དག་པ་དང་རྣམ་པ་མཐུན་པ་སྒོམ་པའི་ལམ་སྒོམ་རྒྱུ་ཡོད་རེད། ཕར་ཕྱིན་ཐེག་པའི་སྐབས་ལ་ཡོད་མ་རེད། ཕར་ཕྱིན་ཐེག་པའི་སྐབས་སུ་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ། ཞིང་དག་སྦྱོར་བ། ཐབས་མཁས་སྦྱོར་བ་གསུམ་ས་དག་ས་ནང་ལ་ཡོད་རེད་དེ། ཞིང་དག་སྦྱོར་བ་གིས་སངས་རྒྱས་ཀྱི་ཞིང་སྨིན་བྱེད་ཀྱི་རྒྱུ་སྒྲུབ་བསྡད་པ་མ་གཏོགས་སངས་རྒྱས་ཀྱི་ཞིང་དང་རྣམ་པ་མཐུན་པ་སྒོམ་ཡ་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས་གཞན་ལ་བས་ཉི་ཚེ་བས་ཧ་ལམ་ཉི་ཚེ་བ་འདྲ་པོ་རེད། ཡོངས་རྫོགས་ལ་ཡོང་ཐུབ་ཀྱི་མ་རེད། རིམ་འབྱོར་རེ་ཅིག་རེད། ད་སངས་རྒྱས་ཀྱི་མཛད་པ་དང་རྣམ་པ་མཐུན་པ་དེ། སངས་རྒྱས་ཀྱི་མཛད་པ་དེ་བས་རྣམ་པར་རྟོག་པ་མེད་པ་སེམས་ཅན་ཐམས་ཅད་ཀྱི་བས་གྲངས་དང་མཉམ་པ་ལས་ལྷག་ཙམ་ཅིག་གི་སྤྲུལ་པ་སྤྲུལ་ནས་གང་ལ་གང་འདུལ་གྱི་མཛད་པ་འབད་མེད་ལྷུན་གྲུབ་ཏུ་མཛད་ཀྱི་ཡོད་རེད། ད་དེ་དང་རྣམ་པ་མཐུན་པ་ང་རང་ཚོས་བས་དཀྱིལ་འཁོར་རྒྱལ་མཆོག་གི་ལྷ་སྤྲུལ་ནས་སེམས་ཅན་གྱི་དོན་མཛད། སྔགས་བགྲངས་པའི་སྐབས་དུས་སྤྲོ་བསྡུ་བྱས་ནས་སེམས་ཅན་གྱི་དོན་མཛད་ཡ་དེ་མཛད་པ་དང་རྣམ་པ་མཐུན་པ་དེ་རེད། ཕར་ཕྱིན་ཐེག་པའི་སྐབས་སུ་དག་ས་ལ་ཡར་སླེབས་སོང་ན། དག་ས་གི་ནང་ནས་ཀྱང་ས་དགུ་པ་བཅུ་པ་ལ་ཡིན་མི་འདྲ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་སྐྱེ་བ་གི་འབྲས་བུ། རྣམ་སྨིན་རྗེས་མཐུན་ལྟ་བུའི་རྣམ་སྨིན་གྱི་ལུས་ཀྱི་ཕུང་པོ་འོག་མིན་སྟུག་པོ་བཀོད་པའི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཚོ་ལ་མཚན་དཔེ་ཅིག་ཡོད་རེད་མ་གཏོགས་གཞན་ཡོད་མ་རེད། གསང་སྔགས་སྐབས་སུ་ང་རང་ཚོ་ད་ལྟ་བས་ད་རིང་དབང་ཞུ། ད་རིང་འདོད་པ་སྟོན། མཚན་བཟང་32དཔེ་བྱད་80བྲིས་པའི་ལྷ་ཤ་སྟག་བསྒོམས་ནས་སངས་རྒྱས་ཀྱི་སྐུ་ཡོངས་སུ་དག་པ་དང་བསྒོམ་པའི་རྣམ་པ་མཐུན་པའི་ལམ་དེ་ད་ལྟ་རང་ནས་བསྒོམས་བཞག་པ་རེད། དེ་འདྲའི་གི་ཡོངས་སུ་དག་པ་བཞི་དང་རྣམ་པ་མཐུན་པ་བསྒོམ་པའི་ལམ་རང་ལམ་དུ་བསྒོམས་པ་ཡོད་པ་དེ་གསང་སྔགས་ཀྱི་ལམ་དེ་དེ་འདྲ་ཡིན་ཙང་ཁྱད་པར་ཅན་དེ་འདྲ་ཅིག་རེད། རེད་དེ་ཡིན་ན་ད་སྒོམ་རྒྱུ་ཡོད་དུས་ཡག་པོ་ཅིག་མ་བསྒོམས་པ་བྱས། འོ་ད་ལམ་ལྟར་སྣང་འདྲ་པོ་དེ་འདྲས་ལ་བརྟེན། མན་ངག་ཡོངས་སུ་རྫོགས་པ་ཨ་མཆོག་ནང་གོ་གཅིག་ཞུ་རྒྱུ་ཡོད་ནས་དེ་མ་བསྒོམས་པ་བྱས། མན་ངག་ལྟར་སྣང་བ་ཕྱོགས་རིས་བཤད་མཁན་འདྲ་ཆགས་པ་ཅིག་ལ་མགོ་ཟིང་ཟིང་ལ་ཕར་རྒྱུག་འགྲོ། ཡ་མཚན་པོ་དེ་འདྲ་བྱེད་མཁན་ང་ཚོ་ནང་ལ་ཡོད་རེད། ད་དེ་འདྲ་ཡིན་ཙང་ང་ཕྲན་བུ་ད་ད་ལོ་ནས་སྒྱིད་ལུག་ཏོག་ཙམ་བྱས། ད་ང་ཞེ་དྲག་བཤད་སྙིང་འདོད་ཀྱི་མི་འདུག So actually, so མགོ་དེ་ག་ཡིན། མགོ་དེ་ག་སོང་སོང་། མགོ་དེ་ག་སོང་སོང་། གསང་སྔགས་ཀྱི་ལམ་ཡོངས་སུ་རྫོགས་པ་པས་འཁྲུལ་པའི་དྲི་མ་དང་བྲལ་བ་འཇམ་མགོན་བླ་མའི་ལེགས་བཤད་ལ་བརྟེན་ནས་ཕྲ་ལ་ཕྲན་བུ་ང་ཚོ་ལ་བཤད་རྒྱུ་ཡོད་བསྡད་མཁན་དེ་འདྲ་རེད་བ། པས་ཅི་འདོད་གང་འདོད་རེ་བ་བྱེད་ཀྱི་ཡོད་རེད། སུ་གཅིག་ལ་པས་འགྲམ་ཆུ་ལྡང་མི་དགོས་ཡག་གི་ལམ་ཡོངས་རྫོགས་དེ་འདྲ་ཡོད་རེད། ཁ་ཤས་ཀྱིས་དེ་གཡུག་བཞག་ལམ་ལྟར་སྣང་ཞིག་བཙལ་འགྲོ་ནས། འདྲ་ཆགས་པོ་བཤད་མཁན་ཟོག་པོ་མགོ་སྐོར་གཏོང་མཁན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨ་ལས་ལྟ་བསྡད་ཀྱི་འདུག་བ། ད་ལོ་ཆོས་ཡག་པོ་ཅིག་ཞུ། སང་ནངས་ཆོས་དེ་བཞག་དེ་འདྲ་མང་པོ་འདུག་ང་ལ་ད་ཁྱད་ཡོད་མ་རེད། གཞན་དག་ལ་ཁྱད་ཡོད་མ་རེད། དེ་འདྲ་མཐོང་དུས་ཨ་ནི་ཅིག་སོ་སོའི་བསོད་ནམས་དམན་པའི་རྐྱེན་འདྲ་པོ་ཅིག་རེད། ཨ་ནི་ཆོས་དེ་ཞེ་པོ་བཤད་ན་གསང་སྔགས་བཤད་ན་དོན་དག་ཅིག་ཡོང་གི་མེད་འདྲ་བསམ་གྱི་འདུག་ཡིན་ནའི་གང་ག་ལ་སེལ་ཡ་ཡོད་མ་རེད། རེ་གཉིས་ག་པར་ཡིན་ན་སེལ་གྱི་རེད་བ་ད། ད་ང་ཚོ་བསོད་ནམས་བསགས་བསགས་ད་སླེབས་པ་རེད་ཡ། མཐུན་རྐྱེན་བསྟེན་པའི་བསོད་ནམས་གསོག་པ་དེ་ལ། བསོད་ནམས་ཀྱི་ཚོགས་བསགས་པ་ལ། འོ་ད་འདི་རེད། ཚོགས་ཀྱི་ཞིང་ལ། འདི་རེད། ཚོགས་ཞིང་དུ་བླ་མ་དང་ཡི་དམ་སྤྱན་དྲངས་ནས་ཚོགས་བསགས་བྱེད་ཡ་དེ་རེད། ཧེ་རུ་ཀ་ཡི་པའི་གོ་འཕང་མངོན་དུ་བྱས་པ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པ་གཉིས་ཆ་དགོས་ཀྱི་ཡོད་རེད། འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ཁ་སང་གོང་ལ་འགྲོ་ཚར་རེད། ཚོགས་བསགས་པ་བླ་མའི་རྣལ་འབྱོར་ནང་ལ་ཡང་སྡིག་སྒྲིབ་སྦྱོང་ཡ་ཡོད་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་སྡིག་སྒྲིབ་སྦྱོང་བའི་ཞོར་ལ་ཡང་ཚོགས་རྒྱ་ཆེན་པོ་བསགས་ཡ་དེ་ན་སླེབས་བསྡད་ཡོད་རེད། གསང་སྔགས་བླ་མེད་ཀྱི་ཉམས་ལེན་ག་རེ་བྱས་ནས་ཚོགས་གཉིས་ཟུང་འབྲེལ་རེད་མ་གཏོགས་བསོད་ནམས་ཀྱི་ཚོགས་བསགས་དུས་ཡེ་ཤེས་ཀྱི་ཚོགས་གཡུག་བཞག་དགོས་ངེས། ཡེ་ཤེས་ཀྱི་ཚོགས་བསགས་དུས་བསོད་ནམས་ཀྱི་ཚོགས་གཡུག་བཞག་དགོས་ངེས། ཚོགས་རེ་རེ་བ་རྩ་ནས་ཡོད་མ་རེད། གང་ག་ལ་བདེ་སྟོང་གི་རྩིས་ཟིན་པ་བྱེད་དགོས་ཡ་དེ་བདེ་བའི་ཆ་ནས་བསོད་ནམས་ཀྱི་ཚོགས། སྟོང་པའི་ཆ་ནས་ཡེ་ཤེས་ཀྱི་ཚོགས་རྫོགས་འགྲོ་གི་ཡོད་རེད། སྔ་མ་གྲུབ་ཆེན་གཅིག་ལུས་དབེན། རྡོ་རྗེ། ངག་དབེན་འགོ་བཙུགས་ཡོད་དང་མེད་དང་དེ་རིང་ཅིག་ལ་མར་ཉལ་བཞག་ནས། ལོ་12ཉལ་བཞག་པ་རེད། ལོ་12སྒང་ལ་གཉིད་ཡར་སད་འོང་དུས་སེམས་དབེན་མཐར་ཐུག་གི་རྟོགས་པ་སྐལ་བཟང་སླེབས་ཏེ་ཡོད་རེད། ཉལ་བའི་རྣལ་འབྱོར་གྱི་ས་ལམ་གྱི་བགྲོད་པ་རྫོགས་ནས་རྫོགས་དགོས་ཀྱི་རེད་པ། ཉལ་ནས་སྲིད་པ་དགུ་སྐོར་ཕྱི་ལྟར་གཉིད་ཀྱི་སྲིད་པ། གཉིད་དུས་ཀྱི་སྲིད་པ་གསུམ། སད་དུས་ཀྱི་སྲིད་པ་གསུམ། འཆི་དུས་ཀྱི་སྲིད་པ་གསུམ་བྱས། ང་རང་ཚོ་ཉམས་ལེན་བྱེད་ཡ་ལ་གཉིད་དུས་ཀྱི་སྲིད་པ་གསུམ་དང་སད་དུས་ཀྱི་སྲིད་པ་གསུམ་བྱས་ནས་སྲིད་པ་དགུ་སྐོར་དེ་ཡོད་རེད། ཟབ་ཤོས་དེ་རེད། རེད་དེ་ཉམས་ལེན་བྱེད་མཁན་ཁག་པོ་རེད། གང་ག་ལོག་གི་འདི་ཟེར་གི་འདུག་ནཱ་རོ་ཆོས་དྲུག་བཤད་ཤོག་བཤད་ཤོག་ཅེས་ཟེར་བསྡད་ཀྱི་འདུག་དེ་བསམ་བློ་གཏོང་མཁན་དཀོན་པོ་རེད། བྱེད་ཡ་ཡོད་དོ་མེད་བསམ་གི། ཡིན་ནའང་གཙོ་བོ་སྡིག་སྒྲིབ་སྦྱང་བ་གཙོ་བོ་བྱེད་ཡ་དང་། གཙོ་བོ་ཚོགས་བསགས་པ་གཙོ་བོ་བྱེད་ཡ་གཉིས་ཡོད་དང་། གཙོ་བོ་ཚོགས་བསགས་ནས་ཞོར་ལ་སྡིག་སྒྲིབ་དག་འགྲོ་གི་རེད། གཙོ་བོ་སྡིག་སྒྲིབ་སྦྱངས་ནས་ཚོགས་བསགས་ཡོང་གི་རེད། ཚོགས་བསགས་པ་དང་སྡིག་སྒྲིབ་སྦྱང་བ་གཉིས་པོ་གསང་གདན་མཐུད་མའི་ནང་བཞིན་རེད། ཉག་གར་བུ་བཀྱག་ན། འདི་ཕྱོགས་ངོས་དེ་མར་བརྗེ་འོང་ནས་ཕ་གི་ཡར་ཡོང་འགྲོ་གི་རེད། ཕ་གི་བརྗེ་ཡོང་ནས་འདི་ཡོང་འགྲོ་གི་རེད། ཁོ་གཉིས་མཉམ་འདུས་རེད། དེ་ག་ནང་བཞིན་རེད། སྡིག་སྒྲིབ་སྦྱང་བ་ཚོགས་བསགས་པ་གཉིས། ད་སྐྱེ་བ་ཕྱི་མ་སྐྱེ་བ་དང་ཆོས་མཐུན་པའི་ཨ་ནི་ཧེ་རུ་ཀའི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱེད་པ་ལ། བར་དོ་དང་ཆོས་མཐུན་པའི་ཨ་ནི་ལོངས་སྐུ་ལམ་ཁྱེར་དེ་འགྲོ་དགོས། བར་དོ་དང་ཆོས་མཐུན་པའི་ལོངས་སྐུ་ལམ་ཁྱེར་བྱེད་པ་ལ་འཆི་བ་དང་ཆོས་མཐུན་པའི་འཆི་བ་ཆོས་སྐུའི་ལམ་ཁྱེར་ཡེ་ཤེས་ཀྱི་ཚོགས་བསགས་པ་དེ་དགོས། འཆི་བ་བྱས་ནས་སྐྱེ་བ་ཕྱི་མ་སྐྱེ་མི་ལུས་ལེན་པ་འདྲ་བོ་བྱེད་ཡག་པོ་བྱེད་རྒྱལ་པོ་འདྲ་བོ་སྐྱེ་བ་ལེན་པ་ལ་བསོད་ནམས་ཀྱི་ཚོགས་བསགས་པ་དེ་སྔོན་དུ་འགྲོ་དགོས། དེ་ག་ནང་བཞིན་བསོད་ནམས་ཀྱི་ཚོགས་ཀྱི་རྒྱུ་མཚན་དེ་དེ་རེད། ད་ཚོགས་བསགས་ཡག་དེ་ལ་ང་རང་ཚོ་ཁེ་བཟང་ཆེན་པོ་དགོས་པ་རེད་བ། ལས་ཀ་ཆུང་ཆུང་གཅིག་གིས་ཁེ་བཟང་ཆེན་པོ་དགོས་པ་ཡིན་ཙང་ཚོགས་རྒྱ་ཆེན་པོ་བསགས་ཡག་ཐབས་ཟབ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ཚོགས་བསགས་པའི་ཞིང་དམ་པ་དེ་བླ་མ་རེད། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་གསུངས་ཡོད། ཁྱོད་ཀྱིས་གུས་པས་གསོལ་བ་བཏབ་པའི་མཐུས། རྒྱུད་ལས་ཀྱང་རྡོ་རྗེ་འཆང་གིས་གསུངས་ཡག་ལ། གང་ཕྱིར་ཕྱོགས་བཅུའི་སངས་རྒྱས་དང་། བྱང་ཆུབ་སེམས་དཔའི་བསོད་ནམས་པས། བླ་མའི་བ་སྤུ་ཁུང་གཅིག་མཆོག་གསུངས་ཡོད་རེད། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་དཔེ་བསྐལ་པ་མང་པོ་ལོ་མང་པོ་ལ་དཔེ་བསྙེན་བཀུར་ཞབས་ཏོག་ཞུས་པའི་བསོད་ནམས་ལས་བླ་མའི་བ་སྤུ་ཁུང་བུ་གཅིག་ལ་མཆོད་པ་ཅིག་བྱས་ན་བསོད་ནམས་དེ་མཆོག་ཏུ་གྱུར་པ་ཡིན་གསུངས་པ་རེད། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ། དེ་བསྔགས་མཁན་སུས་བསྔགས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་བསྔགས་པ་རེད། རྒྱལ་བ་རྡོ་རྗེ་འཆང་གིས་དུས་གསུམ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་དཔེ་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་སངས་རྒྱས་ཐམས་ཅད་ལ་བསྐལ་པ་གྲངས་མེད་མང་པོ་ཚོགས་བསགས་པའི་བསོད་ནམས་དེ་བླ་མའི་བ་སྤུ་ཁུང་བུ་གཅིག་མཆོད་པའི་བསོད་ནམས་ཀྱིས་ཟིལ་གྱིས་གནོན་པ་ཡིན་གསུངས་ཡོད་རེད། ད་མ་གཞི་ནས་བཤེས་གཉེན་བསྟེན་ཚུལ་ཤེས་པ་རེད། ཁོང་ཚོ་ལམ་རིམ་ད་ཤེས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ཏོག་ཤེས་བསྡད་ཡོད་རེད། ཤེས་ཙང་ཧ་གོ་གི་རེད། བཤད་དགོས་ཀྱི་མ་རེད། ངས་མ་མེད་ཡིན་པས་བཤད་མ་གཏོགས་ངས་ལམ་རིམ་ལ་བཤེས་གཉེན་བསྟེན་བཤད་ཡོད་མ་རེད། ད་ཡང་ཁོང་ཚོ་གང་ག་ཤེས་ཀྱི་འདུག་བ། མ་བཤད་ལས་དེ་མགྱོགས་པོ་ཤེས་འགྲོ་མཁན་ཅིག་རེད། གང་ཡིན་ན། ད་ཚོགས་བསགས་པ་ལ་ཞིང་དམ་པ་བླ་མ་ལས་ལྷག་པ་མེད་པ་ཡིན་ཙང་། ང་རང་ཚོ་ཆོ་ག་གང་ག་སྔོན་ལ་ཅིག་ཚོགས་ཞིང་དེ་བླ་མ་མཆོད་པ་ཤ་སྟག་བྱེད་ཡོད་རེད། བླ་མ་མཆོད་ཡ་ཅིག་དེ་ཡིན་ཙང་འདི། དེ་ཡང་གདན་འདྲེན་ཞུ་བའི་གསལ་བཏབ་ལུགས་དེ་ལ་ཁྱད་པར་ཡོད་རེད། ཚོགས་ཀྱི་ཞིང་ལ་བླ་མ་དང་ཡི་དམ་དབྱེར་མེད་དུ་གསོལ་བ་བཏབ་པ་གཅིག་གསལ་བཏབ་པ་གཅིག་བླ་མ་ཡི་དམ་གྱི་རིགས་བདག་གི་ཚུལ་དུ་གསལ་བཏབ་པ་གཅིག་བླ་མ་ཡི་དམ་གྱི་ཤར་གྱི་དུར་ཁྲོད་ཀྱི་དབུས་སུ་སེང་གེ་ཁྲི་ཡི་སྟེང་དུ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ་པའི་ལུགས་གསུམ་ཡོད་རེད། གསང་འདུས་ཀྱི་སྐབས་སུ་བླ་མ་དང་གཉིས་སུ་མེད་པའི་མི་བསྐྱོད་པའི་དཀྱིལ་འཁོར་སྤྱན་དྲངས་ཟེར་ཡོད་རེད། བླ་མ་དང་གཉིས་སུ་མེད་པའི་དཀྱིལ་འཁོར་བྱས་ཙང་བླ་མ་ཁ་ཁ་དགོས་པ་མ་རེད། བླ་མ་དང་ཡི་དམ་གཅིག་པ་བྱས་ཏེ་སྤྱན་དྲངས་པ་རེད། བདེ་མཆོག་གི་སྒང་ལ། ག་རེ་ཟེར་འདུག་བླ་མ་མཇལ་དུས་ཀྱི་རྣམ་པ་ཅན་གསལ་བཏབ་ཀྱི་མེད་འགྲོ། ཕལ་ཆེར། འཇིགས་བྱེད་སྒང་ལ་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན། རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་ནུས་པའི་རྣམ་པ་ཅན་གཉིས་ཆ་གཅིག་པ་རེད་དེ། ཡང་ཁྱད་པར་དེ་རྒྱས་བསྡུས་ཀྱི་རྣམ་པ་ཅན་བྱས་པ་དང་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བྱེད་ཡག་གི་ཁྱད་པར་ཅིག་ཡོད་རེད། ད་ཡིན་ན་གང་ག་ཕྱོགས་ཙམ་ད་བཀོད་བཞག་པ་རེད། བླ་མ་དང་གཉིས་སུ་མེད་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར་སྤྱན་དྲངས་ནས་ཆོག་རེད། ཆོག་རེད་དེ་སྣ་ཁ་གསུམ་ཆ་དེ་འགྲིག་གི་ཡོད་ཡིན་ཙང་གཅིག་གསང་འདུས་ལ་སྦྱར། གཅིག་འཇིགས་བྱེད་ལ་སྦྱར། གཅིག་བདེ་མཆོག་ལ་སྦྱར། འདོན་པ་ནང་ལ་སོ་སོ་བཀྲམ་ནས་རྗེ་རིན་པོ་ཆེ་གིས་ཐུགས་སུ་བཀྲམ་ཡོད་རེད། རེད། གསང་འདུས་ལ་བླ་མ་དང་གཉིས་སུ་མེད་པའི་མི་བསྐྱོད་པའི་དཀྱིལ་འཁོར་སྤྱན་དྲངས། བླ་མ་དང་ཡི་དམ་དབྱེར་མེད་དུ་སྤྱན་དྲངས། འཇིགས་བྱེད་ལ་རྩ་ཞལ་གྱི་ར་གཉིས་ཀྱི་བར་དུ་ལ་བླ་མ་རྒྱས་བསྡུས་ཀྱི་རྣམ་པ་ཅན་དུ་སྤྱན་དྲངས་ཡིན་པ་རེད། དཔེ་ཆ་ཚོ་ནི་ཐ་མལ་པའི་རྣམ་པ་ཅན་ཟེར་ཡོང་། ཐ་མལ་པའི་རྣམ་པ་ཅན་ཟེར་རྒྱུ་ཡོད་མ་རེད། དེ་ཟེར་ཡ་དེ་ཐ་མལ་པ་རྒྱས་བསྡུས་ཀྱི་རྣམ་པ་ཅན་ཟེར་གྱི་ཡོད་རེད། རྒྱས་བསྡུས་ཀྱི་རྣམ་པ་ཅན་ཡིན་ན་ཐ་མལ་པ་མིན་པ་རེད་པ་ཅེས་ཟེར་དགོས་ཀྱི་རེད་པ། ད་སྔགས་སྐོར་ཡིན་ཙང་། འཇིགས་བྱེད་ལ་བླ་མ་རྒྱས་བསྡུས་ཀྱི་རྣམ་པ་ཅན་དུ་སྤྱན་དྲངས། བདེ་མཆོག་ལ་བླ་མ་རིགས་བདག་གི་ཚུལ་དུ་སྤྱན་དྲངས། རྡོ་རྗེ་འཆང་གི་རྣམ་པ་ཅན་ཡིན། སྤྱིར་བཏང་བདེ་མཆོག་གི་རིགས་བདག་རྡོ་རྗེ་སེམས་དཔའ། ཡབ་ལ་རྡོ་རྗེ་སེམས་དཔའ། ཡུམ་ལ་མི་བསྐྱོད་པ་རེད། རེད་དེ་རྡོ་རྗེ་སེམས་དཔའ་ཟེར་ཡ་དང་མི་བསྐྱོད་པ་གཉིས་ལ་རྒྱུ་འབྲས་ཀྱི་ཁྱད་པར་ཅིག་ཡོད་རེད། རྒྱུ་ཡི་འབྲས་བུ་ལ་རྒྱས་བཏབ་ཟེར་ཡ་ཅིག་ཁྱད་ཅིག་ཡོད་རེད། རེད་དེ་ཚོགས་ཞིང་གི་སྐབས་སུ་བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་བདེ་མཆོག་གི་དབུའི་ཐོག་ལ། རིགས་བདག་གི་ཚུལ་དུ་དབུ་གཙུག་གི་ཆེད་དུ་བཞག་ནས་སྤྱན་དྲངས་ཡོང་དུས། བརྒྱུད་པའི་བླ་མ་ཚོ་ག་པར་བཞག་གི་རེད་ཟེར་ན། བརྒྱུད་པའི་བླ་མ་ཁྲོམ་ཚོགས་སུ་གསལ་བཏབ་བཞག་ནས་འགྲིག་གི་ཡོད་ཡིན་པ་འདྲ། བླ་བརྒྱུད་ནང་བཞིན། ག་རེ་ཟེར་འདུག་དེ་ནང་ལ། རང་ཧེ་རུ་ཀ། ཨོ་ཡ། གནས་པའི་ཐུགས་ཀར་པདྨ་སམ་བྷོ་ཊ། ད་དག་པ་གསུམ་གྱི་རྣལ་འབྱོར་འདོན་ཚར་དང་རང་ཧེ་རུ་ཀ་བྱས་ཏེ་ཡོད་དང་། རང་ཧེ་རུ་ཀ་གསལ་བའི་ཐུགས་ཀར། སྣ་ཚོགས་པདྨ་འདུག་པས། པདྨ་སེར་པོ་ལས་སྣ་ཚོགས། པདྨ་སེར་པོ་ལས་སྣ་ཚོགས་པདྨ་བྱས་པ་རེད། པདྨ་སེར་པོ་ལས་སྣ་ཚོགས་པདྨ་བྱས་ཙང་པདྨ་དེ་མིང་ཡིག་དང་པོ་རེད། པ། པདྨ་བྱས་པ་རེད། པ་རེད། པ་བྱས། དེ་ལ་ཐིག་ལེ་བརྒྱན་ནས་པདྨ་རེད། མིང་ཡིག་དང་པོ་ཐིག་ལེ་བརྒྱན་དགོས་པའི་རྒྱུ་མཚན་ཁ་སང་ང་ཚོ་ཀ་པཱ་ལ་གི་རྐང་མགོ་ལ་བཤད་ཚར་ཡིན་པ་གཅིག་པ་རེད། གཅིག་ཤེས་ནས་ཀུན་འགྲོ་རེད། གང་ག་ལ་ཁེལ་དགོས་ཡ་གཅིག་རེད། སྣ་ཚོགས་པདྨ་འདབ་མ་བརྒྱད་པ་བསམ་བློ་གཏོང་དགོས་རེད། རང་ཧེ་རུ་ཀ་གསལ་བ་སྣ་ཚོགས་པདྨ། སྙིང་ག་སྣ་ཚོགས་པདྨ་འདབ་མ་བརྒྱད་པ་རྩ་འདབ་བརྒྱད་མཚོན་པ་རེད། སྙིང་གའི་རྩ་འདབ་བརྒྱད་གསལ་བཏབ་དགོས་མ་རེད། རྩ་འདབ་བརྒྱད་མཚོན་པའི་སྣ་ཚོགས་པདྨ་འདབ་མ་བརྒྱད་པ་བྱས། པདྨ་འདབ་མ་བརྒྱད་པ་ལྟེ་བ་དང་གེ་སར་དང་ལྡན་པ། ལྟེ་བ་དང་རྒྱ་ཁྱོན་མཉམ་པའི། འོ་དེ་ནི། འདི་རེད་བ། ཡི་གེ་ཨཾ་ཡིག་དེ་ལས་ཨཾ་ལས་ཟླ་བའི་དཀྱིལ་འཁོར། ད་ཟླ་བའི་དཀྱིལ་འཁོར་བསམ་བློ་གཏོང་དུས། པའི་ཟླ་བ་དེ་མོན་ཤེལ་གྱི་རང་བཞིན་བྱེད་དགོས། དུས་རྒྱུན་ནི་ཟླ་བའི་དཀྱིལ་འཁོར་དང་ཉི་མའི་དཀྱིལ་འཁོར་ཟེར་ཡ་དེ་རིན་པོ་ཆེ་མོན་ཤེལ་དང་ཤེལ་རང་རེད་བ། དེང་སང་ན་ཟླ་བའི་དཀྱིལ་འཁོར་ལ་འགྲོ་བ་རེད་ཟེར་མཁན་ཚོས་ས་རྡོ་ར་བ་ཅིག་མཐོང་གི་ཡོད་རེད། ཡ་གི་དེ་སྔོན་ག་བ་ག་བ་སླེབས་དེ་ནི་ཧ་གོ་གི་མ་རེད། དེ་ཡོད་ན་ཁུ་བའི་ཟླ་བ་གས་ད་ཆ་ཞོག་ཡ་ཡོད་མ་རེད། ཡོད་མ་རེད་དེ་ཟླ་བའི་དཀྱིལ་འཁོར་མོན་ཤེལ་གྱི་རང་བཞིན། མོན་ཤེལ་ཟེར་ཡ་ཤེལ་དེ་ནོར་བུ་རེད། མོན་ཤེལ་གྱི་རང་བཞིན་ཅན་ཟླ་བའི་དཀྱིལ་འཁོར་ལྟེ་བ་དང་ཚད་མཉམ་པ་ཞིག་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་དཔལ་མཆོག་དང་པོའི་ཡི་གེ་གསལ་འདུག་ལ་དུ། དཔལ་མཆོག་དང་པོའི་ཡི་གེ། ཧཱུྃ་སྔོན་པོ་རེད་པས། ལ་རེད། ཧཱུྃ་སྔོན་པོ། ཧཱུྃ་སྔོན་པོ་གསལ། ཧཱུྃ་སྔོན་པོ། ཧཱུྃ་ཡིག་སྔོན་པོ། དཔལ་མཆོག་དང་པོའི་ཡི་གེ་ཟེར་ཡ་དང་སྤྲིན་སྒྲའི་ཡི་གེ་ཟེར་ཡ་དེ་ཚོ་གཅིག་པ་རེད། སྤྲོས་པའི་སྤྲིན་སྤྲོ་བར་བྱེད་པའི་སྤྲོ་ཡིག་དེ་ཡིན་ཙང་སྤྲིན་སྒྲའི་ཡི་གེ། ག་རེ་སྤྲོ་སྤྲོ་ཧཱུྃ་ཡིག་གི་ནང་དུ་སྤྲོ་དགོས་རེད་དང་སྤྲོས་པའི་སྤྲིན་སྤྲོ་བ་ཡིན་ཙང་སྤྲིན་སྒྲའི་ཡི་གེ་ཡོད་དེ་བླ་མ་རྡོ་རྗེ་འཆང་ཟེར་ཤང་དེ་ཡོད་རེད། དཔལ་མཆོག་དང་པོའི་ཡི་གེ་ཟེར་དཔལ་མཆོག་དང་པོ་ཟེར་ཡ་དང་པོ་སངས་རྒྱས་རྒྱུ་མེད་པ་རེད་ད་འོ་ན། ཨ་ཙི་དང་པོ་སངས་རྒྱས་རྒྱུ་མེད་ཀྱི་གང་ཞེན་ཏེ། འདི་རེད་བ། ལོངས་སྤྱོད་རྫོགས་པའི་སྐུ་ཡི་སྒྲུབ་གཞི་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་རེད། ཤིན་ཏུ་ཕྲ་བའི་རླུང་སེམས། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེའི་ནང་ལ་ཡོད་པའི་རླུང་དེའི་ངོ་བོ་སྲོག་འཛིན་གྱི་རླུང་རང་དབང་བའི་ཁ་དོག་དཀར་པོ་རེད། དེ་ཡིན་ཙང་སྒྱུ་ལུས་དཀར་པོ་འགྲུབ་དགོས་ཡག་གི་སྒྲུབ་གཞི་དེ་ཁོ་རེད། དེ་ཡིན་ཙང་སངས་རྒྱས་ཀྱི་ས་དང་ལོངས་སྤྱོད་རྫོགས་པའི་སྐུ་སྒྱུ་ལུས་ཀྱི་སྐུ་དེ་ཡིན་ཙང་། རྒྱལ་བ་རྡོ་རྗེ་འཆང་གི་སྐུ། འདི་རེད་བ། ཨོ། ག་རེ་ཟེར་དགོས་རེད། མཁའ་སྤྱོད་ཡན་ལག་བདུན་ལྡན་གྱི་སྐུ་སྒྲུབ་ཡག་གི་སྒྲུབ་ས་གི་ཨ་མ་འདྲ་བོ་ལྟེ་བ། རྒྱུ་ཆ་འདྲ་བོ་ལྟེ་བ་དེ་ པའི་ཐོག་མ་མེད་པ་ནས་ཡོང་པའི་ང་རང་ཚོ་ཡོད་ཡ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པའི་རླུང་དང་སེམས་གཉིས་པོ་དེ་མ་འོངས་པ་ན་རླུང་དེ་མཁའ་སྤྱོད་ཡང་རྒྱལ་བ་རྡོ་རྗེ་འཆང་སྐུ། སེམས་དེ་རྒྱལ་བ་རྡོ་རྗེ་འཆང་གི་ཐུགས་བྱེད་དགོས་དང་བྱས་ཙང་རླུང་དེ་རེད། ཤིན་ཏུ་ཕྲ་བའི་རླུང་དེ་རེད། དེ་ཡིན་ཙང་ལོངས་སྤྱོད་རྫོགས་པའི་སྐུ་ཡི་ཉེར་ལེན་འདྲ་པོ་དེ་ཡིན་ཙང་དང་པོའི་ངོ་བོ་ཡང་ཟེར་གི་རེད། དང་འདི་རེད། ཨོ་ག་རེ་ཟེར་བ་རེད། ད་ལྟ་ཟེར་འདུག་བ། དཔལ་མཆོག་དང་པོའི་ཡི་གེ། དཔལ་མཆོག་དང་པོའི་ཡི་གེ་ཟེར་དེ་རེད། དཔལ་མཆོག་དང་པོའི་ཡི་གེ་ཧཱུྃ་སྔོན་པོ་རེད། ཧཱུྃ་ཡིག་ཡི་གེ་ཧཱུྃ་ཡིག་དེ་སྙིང་ག་ལ་བཞག་ཡོང་དུས་ང་ཚོ་དཔེ་ཆ་འདུག་ནི་འདྲའི་བཞག་བཞག་པའི་བཟོ་འདྲ་ཧཱུྃ་ཡིག་ཕར་ནི་འདྲའི་བྲིས་བཞག་པ་ཅིག་མིན་པ་རེད། ནི་འདྲའི་རིན་པོ་ཆེ་ཡིན་པ་རེད། ཧཱུྃ་ཡིག་ཁ་མདུན་ལ་བལྟ་བསྡད་མཁན་ཅིག And it's not འདི་ཡི་ད་ག་རེད། འདི་ཡི་ཡིན་ནའི་ད་ཧ་ད་ད་འབྲུ་གུ་ཞབས་འདུག་ཟེར་ད་དེ་འདྲས་བྱས། དེ་འོག་དེ་ཧ་བྱས་ཧ་ཆུང་བྱས་ཞབས་ཀྱུ་མདུན་ལ་ཡར་བཀུག་གུ་གུ་སྒང་ལ་ཕར་བཀུག་འདི་དེ་དེ་འདྲ་རེད། ཧཱུྃ་ཡིག་ཡིན་ནའི་ཧ་དེ་གི་མགོ་དེ་འདུག་བྱས་སྐད་དེ་བྱས་ཨ་ནི་གྲོད་ཁོག་བྱས་ཧ་ཆུང་བྱས་ཞབས་ཀྱུ་ཡར་བཀུག་སྟེང་ལ་ཟླ་ཚེས་ཐིག་ལེ་ཟེར་ཡ་ཟླ་ཚེས་དེ་ཟླ་བ་ཚེས་པ་དེ་འདི་འདྲའི་བཟོ་ཡ་དེ་ཆད་ཤག་ཅིག་རེད། ཆད་ཁ་ཐ་བག་ནང་བཞིན་སྒོར་སྒོར་གྱི་ཆད་ཤག་གཏོང་བཞག་པ་ཅིག་རེད། དེ་ལ་བྲིས་པའི་སྐོར་དུ་འདི་འདྲའི་མ་གཏོགས་བྲིས་ཤེས་ཀྱི་ཡོད་མ་རེད། ཟླ་ཚེས་བྱས་ཐིག་ལེ་དེ་རིལ་རིལ་དེ་ཁོག་སྟོང་རེད། ཡི་གེ་ནང་ལ་བྱེད་དུས་ཁོག་སྟོང་རེད། ང་ཚོ་ཁོག་སྟོང་མ་གཏོགས་རིལ་རིལ་རེད། བྲིས་པའི་སྐོར་དུ་སྒོར་སྒོར་མ་བྱས་པ་ལ་ཁོག་པ་སྟོང་པ་བྲིས་ཤེས་ཀྱི་མ་རེད་བ། དེ་བྱས། ནཱ་ད་ཟེར་ཡ་དེ་དེ་རྩེ་གོང་དེ་དེའི་སྒང་ནས་ཡ་ཕར་པོ་གཅིག་གིས་ཕར་ཀྱོག་ཚུར་ཀྱོག་ཕར་ཀྱོག་བྱས་ཀྱོག་གསུམ་ཡོད་རེད། འོ་ད་དེ་འདྲ་ཅིག་ཧཱུྃ་ཡིག་གི་བཟོ་ལྟ་དེ་རེད། འགྲིག་སོང་ཡ། འགྲིག་སོང་། ད་ཧཱུྃ་ཡིག་སྔོན་པོ་དེ་ད་གདོད་མའི་ཡི་གེ་ཟེར་ནི་འདྲ། དཔལ་མཆོག་དང་པོའི་ཡི་གེ་སྤྲིན་སྤྲུལ་པའི་སྤྲིན་སྒྲའི་ཡི་གེ་ཟེར་ནི་འདྲ་དེ་བྱས། དེ་ཡེ་ཤེས་ལྔ་ཡི་རང་བཞིན་རེད། ཡེ་ཤེས་ལྔ་ཡི་རང་བཞིན་ཡིན་ཙང་ཞབས་ཀྱུ་དེ་ལ་ཨ་ཆུང་དང་ཞབས་ཀྱུ་གཉིས་པོ་ཨུ་རེད། ཨ་ཨ་ཨུ་ཨུ་ཨེ་ཨེ་ཨོ་ཨོ་ཟེར་ཡ་དེ་དབྱངས་ཞུ་དགོས་རེད་བ། དབྱངས་ཀྱི་ནང་ནས་ཨ་ཞབས་ཀྱུ་ཨུ་རིང་བ་དེ་ལ་ཨ་ཆུང་གཅིག་ཡོད་རེད། འོ་དེ་དེ་ཧ་ནང་ལ་ཞུགས་བསྡད་པ་རེད། བྱས་ཙང་ཧ་ཡི་འོག་ལ་ཨ་ཆུང་གཅིག་དང་ཞབས་ཀྱུ་གཅིག་ཡོང་ཙང་ཨ་དང་ཞབས་ཀྱུ་གཉིས་པོ་དེ་ལས་བྱ་བ་གྲུབ་པའི་ཡེ་ཤེས་ཀྱི་ངོ་བོ་འོད་ཟེར་ལྗང་གུ་འཕྲོ་གི་རེད། བསྡུ་རིམ་བཀོད་དུས་དེ་ག་རེད། ཞབས་ཀྱུ་ཨུ་ཞབས་ཀྱུ་ཨུ་ཟེར་དུས་ཨ་དང་ཞབས་ཀྱུ་གཉིས་ལ་གོ་དགོས་རེད། ཞབས་ཀྱུ་ཁོ་རང་གཅིག་ཨ་ཡི་ཨུ་ཞབས་ཀྱུ་ཡོད་མ་རེད། ད་དེ་ལས་དོན་གྲུབ་པའང་བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་འོད་ཟེར་ལྗང་གུ་འཕྲོ། ད་དེ་སྒང་ལ་ཧ་དེ་ཡོད། ཧ་རེད་དང་ཧ་གི་གཟུགས་སྐུ་དེ། སྐད་མ་རྒྱག་གི་གཟུགས་སྐུ་དེ་ལས་འོད་ཟེར་དམར་པོ་འཕྲོ་གི་རེད། སོར་རྟོག་ཡེ་ཤེས་ཡང་འོད་དཔག་མེད་ཀྱི་ངོ་བོ་འོད་ཟེར་དམར་པོ་འཕྲོ་གི་རེད། ཧ་གི་མགོ་བོ་ཁྲེ་ཁྲེ་ཅིག་ཡོད་རེད་པ། འདུག་ཕ་ཕེ་ལ་བྲིས་བཞག་པ་ཅིག་ཡོད་རེད་པ། དེ་ལས་རིན་ཆེན་འབྱུང་ལྡན་གྱི་ངོ་བོའང་མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་བྱས་ནས་འོད་ཟེར་སེར་པོ་འཕྲོ་གི་རེད། ད་དེ་ཐོག་ལ་ཟླ་ཚེས་ཡོད་རེད་པ། ཟླ་ཚེས་དེ་ལས་མེ་ལོང་ཡེ་ཤེས་འམ་རྣམ་སྣང་རེད་པ། ད་ངོ་བོ་འོད་ཟེར་དཀར་པོ་འཕྲོ་གི་རེད། ད་དེ་སྒང་ལ་ཐིག་ལེ་མགོ་རིལ་རིལ་དེ་དང་ནཱ་ད་ཡོད་རེད། ཐིག་ལེ་ནཱ་ད་དང་བཅས་པ་ལས་འོད་ཟེར་དེ་ནི་མི་བསྐྱོད་པའམ་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་འོད་ཟེར་སྔོན་པོ་འཕྲོ་གི་རེད། ད་འགྲིག་སོང་བ། ཡེ་ཤེས་ལྔ་ཡི་རང་བཞིན་གྱི་འོད་ཟེར་ཁ་དོག་ལྔ་འཕྲོ་བས། ཡེ་ཤེས་ལྔ་ཡི་རང་བཞིན་གྱི་འོད་ཟེར་ཁ་དོག་ལྔ་འཕྲོ་བའི་འོད་ཟེར་གྱིས་རང་གི་སྤྱི་བོ་ནས་རྐང་པའི་བར་གང་སྟེ། ད་ཧཱུྃ་ཡིག་དེ་ལས་འོད་ཟེར་འཕྲོས་ཡོང་དུས་གློག་པར་རི་འདྲ་པོ་བྱས་ནས་འོད་ཟེར་ཁ་དོག་རྣམ་པ་ལྔ་པོ་དེ་བས་སེ་སྟེང་དེ་ག་འཕྲོས་ཡོང་དུས། སྤྱི་བོ་ནས་རྐང་པའི་བར་གྱི་རང་གི་ལུས་ཀྱི་ནང་ཐམས་ཅད་ལ་བས་མུན་ཁུང་དུ་སྒྲོན་མེ་བཏེགས་པས། མུན་པ་གར་སོང་ཆ་མེད་དུ་སངས་འགྲོ་བ་ནང་བཞིན། ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་བས་རང་དག་ལ་ཕྱིན་ནས་རྩ་བ་ཉིད་ནས་མེད་པ་རེད་སོང་བསམ་པ་བྱས། ནད་གང་ག་མེད་པ་བྱས། གནོད་པ་གང་ག་མེད་པ་བྱས། གདོན། སྡིག་པ་ཡོད་ཚད་དག་པ་བྱས། སྒྲིབ་པ་གང་ག་བྱང་ཞིང་དག་ནད་གདོན་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་ནས་ལུས་འོད་གསལ་བར་བྱས་སོང་བསམ་པ་བྱས། འོད་ཟེར་ཁ་དོག་ལྔ་འཕྲོས་པའི་འོད་ཟེར་གྱིས་རང་གི་སྤྱི་བོ་ནས་རྐང་པའི་བར་དུ་གང་བས། ཐོག་མ་མེད་པ་ནས་ཀྱི་སྒོ་གསུམ་གྱི། དྲི་མ་རྣམས་སྦྱངས། དྲི་མ་རྣམས་སྦྱངས་ཟེར། སྒོ་གསུམ་ལུས་ངག་ཡིད་གསུམ་གྱི་དྲི་མ་སྦྱངས། སྒོ་གསུམ་གྱི་དྲི་མ་རྣམས་སྦྱངས། སྒོ་གསུམ་གྱི་དྲི་མ་རྣམས་སྦྱངས་པས། ལུས་ཤེལ་གོང་བཞིན་དུ་དག་པར་གྱུར་ཅེས་པ་རེད། ད་སྒོ་གསུམ་གྱི་དྲི་མ་ལུས་ངག་ཡིད་གསུམ་གྱི་དྲི་མ་རེད། ལུས་ཀྱི་དྲི་མ་ལ་ལུས་ཀྱི་སྒོ་ནས་སྲོག་གཅོད་པ་རྐུན་མ་རྐུ་བ་ལོག་གཡེམ་བྱས་པ་ནས་མཚོན་པའི་སྡིག་པ། ད་ག་ནང་བཞིན་དེ་ཡི་བག་ཆགས་དང་བཅས་པའི་སྒྲིབ་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ནི་ཡིད་ཀྱི་སྒོ་ནས་རེད། ད་ག་ནང་བཞིན་རྫུན་དང་ཕྲ་མ་ངག་འཁྱལ་ལ་སོགས་པ་ཡིད་རེད། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དང་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་ཡིད་ཀྱི་སྡིག་པ་དང་སྒྲིབ་པ་རེད། བག་ཆགས་དང་བཅས་པ་བཅས་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་རེད། གང་ལ་བྱང་ཞིང་དག་ནས། ལུས་ཤེལ་གོང་བཞིན་དུ་དག་པར་གྱུར་ཏེ་ཟེར། ལུས་པའི་ཤེལ་གྱི་གོང་བུ། ཤེལ་གྱི་གོང་བུ་པའི་ཕྱི་ཐག་གཏོང་བཞག་ནང་བཞིན་ཤེལ་གྱི་གོང་བུ་ཕྱི་ཐག་གཏོང་ནི་པའི་ ཁོ་རང་གོང་བུ་རང་རེད་དེ་ཕྱི་དག་ནང་གསལ་ཡོད། དེ་ག་ནང་བཞིན་ཤིན་ཏུ་ནས་དག་པ་དྭངས་པར་གྱུར་སོང་བསམ་པ་བྱས། ལུས་ཤེལ་སྒོང་བཞིན་དུ་དག་པར་གྱུར་ཏེ་བ་སྤུའི་སྒོ་ནས་ཕྱིར་སྤྲོས། འོ་ཡ། ད་ཕྱིར་སྤྲོས་ཧྲེང་དྲག་ཕྱིར་སྤྲོས། ད་འོད་ཟེར་དེ་བ་སྤུའི་སྒོ་ནས་ཕྱིར་སྤྲོས། ལུས་ལ་བ་སྤུ་སྤུ་གཏིང་སྐྱེ་ས་དེ་ཁུང་བུ་དེ་ལ་ཡ་ཟེར་ཡ་ལ་24000་ཡོད་རེད་ཟེར་གྱི་ཡོད་རེད། ད་ག་ཚད་ཡོད་རུང་མེད་རུང་བ་སྤུའི་སྒོ་ཐམས་ཅད་ནས་འོད་ཟེར་དེ་ལུས་ཀྱི་ནང་ནས་ཕར་ཕྱི་ལོགས་ལ་སྤྲོས། ད་ག་རེ་ཟེར་འདུག་བ་སྤུའི་སྒོ་ནས་ཕྱིར་སྤྲོས། འགྲོ་བ་ཀུན་གྱི་ལུས་སྦྱངས། འགྲོ་བ་ཀུན་གྱི་ལུས་སྦྱངས་རེད་དང་། རེད། ད་འགྲོ་བ་ཀུན་གྱི་ལུས་སྦྱངས་སྒོ་གསུམ་དག་པ་བྱས་ཟེར་རེད་དེ། འགྲོ་བ་ཀུན་གྱི་ལུས་སྦྱང་བ་དང་ཆ་ལ་སྣོད་བཅུད་གཉིས་ཀ་སྦྱང་དགོས་རེད། འོད་ཟེར་ཕར་ཕྱི་ལོགས་ལ་སྤྲོས་འགྲོ་བ་དེ་རི་ར་བ་ས་རི་བྲག་ས་གཞི་ནགས་ཚལ་ལྗོན་ཤིང་ངང་གྲོག་ལ་སོགས་པའི་འཇིག་རྟེན་གྱི་ཁམས་ཐམས་ཅད་སྦྱངས་པའི་ཉེས་སྐྱོན་ཚང་མ་སྦྱངས། འགྲོ་བ་རིགས་དྲུག་གི་སེམས་ཅན་ས་འོག་འབུ་སྲིན་དམྱལ་བ་པ་ལ་སོགས་པ་ཚང་མ་ལ་གི་ལུས་ལ་ཕོག་ནས་པའི་སྒོ་གསུམ་གྱི་སྒྲིབ་པ་རྣམས་སྦྱངས། སྒོ་གསུམ་ཐམས་ཅད་སྦྱངས་ནས་པའི་སྣོད་བཅུད་སྟོང་གསུམ་གྱི་སྟོང་ཆེན་པོ་ནས་ཚུན་ཆད་སྣོད་བཅུད་ཀྱི་པའི་འོད་ཟེར་གྱི་རིགས་པ་ཚོ་འོད་ཟེར་དུ་པའི་རིགས་ཙམ་གྱི་པའི་སྒྲིབ་པ་ཐམས་ཅད་སྦྱངས་ནས་པའི་ལུས་ཐམས་ཅད་འོད་གསལ་དུ་སྦྱངས། འོད་ཀྱི་ངོ་བོ་ལ་སྦྱངས། སྒོ་གསུམ་དག་པ་བྱས། སྒོ་གསུམ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་བག་ཆགས་དང་བཅས་པ་དང་བྱང་ཞིང་དག་སོང་བསམ་པ་བྱས། སྒོ་གསུམ་དག་པ་བྱས། སྤྲིན་བྲལ་ཡི་གེ་འོད་དེས་ས་ད། ཕར་འགྲོ་བའི་འོད་དེ་སྤྲིན་བྲལ་ཡི་གེ་རེད་བ། ཡི་གེ་ཧཱུྃ་གི་ཡི་གེ་འོད་ཟེར་རེད་བ། སྤྲིན་བྲལ་ཡི་གེ་དཔལ་མཆོག་དང་པོའི་ཡི་གེ་གཅིག་པ་རེད། སྤྲིན་བྲལ་ཡི་གེ་གི་འོད་དེ་གི་པའི་རང་གི་ལུས་སྦྱངས། འགྲོ་བ་ཀུན་གྱི་ལུས་སྦྱངས། པའི་སྟོང་གསུམ་གྱི་སྟོང་ཆེན་སྣོད་བཅུད་ཚང་མ་སྦྱངས་ཚར་རེད། ད་འོད་དེ་གི་སྦྱངས་ཡོང་དུས་ད་འོད་ཀྱི་པའི་ནམ་མཁའ་པའི་ཁྱབ་ཡོང་དུས་ད་སངས་རྒྱས་བྱང་སེམས་གང་ཡོད་ཡོད་དེ་དེ་ནང་ལ་གསལ་ཡོང་གི་རེད། ཁྱབ་ཡོང་གི་རེད། འཇིགས་བྱེད་ལས་དེ་རེད། རང་ཉིད་རྡོ་རྗེ་གསལ་བའི་ཐུགས་ཀའི་པདྨ་ཉི་མ་ཧཱུྃ་གི་འོད་ཟེར་འཇིག་རྟེན་གྱི་ཁམས་མུ་མེད་པར་གསལ་བར་བྱས། དེ་ན་བཞུགས་པའི་གསལ་བར་འཇིག་རྟེན་གྱི་ཁམས་མཐའ་མེད་པར་གསལ་བར་བྱས་ཟེར་བྱས་པ་དེ་ན་བཞུགས་པའི་སངས་རྒྱས་བྱང་སེམས་སྤྱན་དྲངས་ཡོང་བ། འདི་ཡང་ད་ག་ནང་བཞིན་རེད། སྤྲིན་བྲལ་ཡི་གེའི་འོད་དེ། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དང་སྔོན་ནས་གྲུབ་པའི་འཁོར་ལོ་སྡོམ། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་སྤྱན་དྲངས་ཀྱི་ཡིན་ཅེས་པ་ད། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་འཁོར་ལོ་སྡོམ་པའི་སྤྱི་བོ་ལ་བཞུགས་བསྡད་མཁན་བྱས། སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་ལྷ་ཚོགས་ཟེར་དུས་ཐོག་མ་མེད་པ་ནས་དུས་ཚོད་འདི་ནས་བྱུང་བ་རེད། འདི་ཕན་ཆད་འཁོར་ལོ་སྡོམ་པ་ཡོད་མ་རེད་ཟེར་ཡ་ཡོད་མ་རེད། སངས་རྒྱས་ལ་ཐོག་མ་ཡོད་མ་རེད། བྱས་ཙང་སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་ཟེར་ད་ལྟ་ཕན་ལ་སངས་རྒྱས་ཚར་བ་ལ་གོ་གི་རེད་ད། སྔོན་ནས་གྲུབ་པའི་འཁོར་ལོ་སྡོམ་པའི་དཀྱིལ་འཁོར། གཞན་ཡང་ལྷ་དང་ལྷ་མོ་ཁྲོ་བོ་ནམ་མཁའི་གང་རེད་པས། ཏིལ་གྱི་གོང་བུ་ལྟར་གང་བ་མདུན་གྱི་ནམ་མཁར་སྤྱན་དྲངས་ཟེར། ནམ་མཁའི་ཁམས་ཐམས་ཅད་པའི་སངས་རྒྱས་བྱང་སེམས་ཁྲོ་བོ་ཁྲོ་མོས་པའི་ཏིལ་གྱི་གོང་བུ་ཁ་ཕྱེ་བ་ལྟ་བུ། ཏིལ་གྱི་གོང་བུ་ཟེར་མཁན་དེ་སྨིན་ཡོང་དུས་ཁ་ཕྱེ་ནས་འབྲུ་གུ་དེ་གི་པའི་བརྡ་རྟགས་ཡོད་འདྲ་འདུག་བ། སྟོང་པ་དེ་གི་མེད་འདྲ་འདུག་བ། ཏིལ་གྱི་གོང་བུ་ལྟར་གང་བ་མདུན་གྱི་ནམ་མཁར་སྤྱན་དྲངས། ཚུར་སྤྱན་དྲངས། སྤྱན་དྲངས་ཡོང་དུས་པའི་ཚོགས་ཞིང་ཆ་ཚང་རེ་རེ་སྤྱན་དྲངས། སྤྱན་དྲངས་ནས་པའི་ཨ་ནི་ཆ་ཚང་རེ་རེ་གི་པའི་ཚོགས་ཞིང་རེ་རེ་ལ་གྱུར་པའི་དམིགས་པ་བྱས་ནས་ཡག་པོ་ཡོད་རེད། ད་གང་ལྟར་ཡིན་པའི་སྤྱན་དྲངས་ཡོང་བ་གང་ག་ཆ་ཚང་གཅིག་ལ་གྱུར། དེ་རང་གི་མདུན་ལ་བཞུགས། ད་ཕྱག་འཚལ་མཆོད་པ་ཕུལ་བྱེད་ཡག་གི་ཚོགས་བསགས་ས་གི་བླ་མ་ཚོགས་ཞིང་དེ་དེ་རེད། འོ་ད་རིང་དེ་བཞག་ད་འགྲིག་སོང་ཨ། འོ་ཡ། ཚོགས་ཞིང་སྤྱན་དྲངས་དེ་བཞག་ང་ཚོ་ལངས་ཐུབ་དེ་རེད།